གྲོགས་པོ་གྲོགས་མོ་ཚོ་ནང་གི་སྐུ་ཁམས་བཟང་། དེ་རིང་ང་ཚོ་མུ་མཐུད་ནས་བོད་པའི་གོམས་གཤིས་བཟང་པོ་སྐོར་ལ་ལབ་ཀྱི་རེད། སློབ་ཚན་26པ། Leçon 26. La jeune fille est rassurée. Rassurée ང་ཚོ་མང་པོ་བེད་སྤྱོད་བྱེད་ཡ་ཡོད་པའི་ཚིག་ཅིག་རེད། La jeune fille ནི་བུ་མོ་དེ། La ཟེར་ན་དེ། སེམས་བདེ་མོ་བྱོས་པ་རེད། ཡང་མིན་ན་བུ་མོ་དེ་བློ་བདེ་པོ་བྱུང་། བློ་བདེ་པོ་བྱུང་བ། Être rassuré. Rassuré. དེ་ཟེར་ན་ནི་ཉི་མ་གི་ག་རེ་བྱུང་བ་དེ། དེ་རྐྱེན་གྱིས་མོའི་ཚོར་བ་སྔར་ལས་བཟང་དུ་བཅུག་འདི་ལ་ཡང་rassuré། R ཟེར་ན་དེ་ཡང་བསྐྱར། Assuré དེ་སེམས་བདེ་བོ། དེ་ཡང་བསྐྱར་སེམས་བདེ་བོ། དོན་དག་ཡོད་རེད། ཁ་ཐུག་སྐད་སྒྱུར་བྱས་ན། ཚོར་བ་སྔར་ལས་བཟང་དུ་བཅུག La jeune fille est rassurée. བུ་མོ་དེ་ཚོར་བ་སྔར་ལས་བཟང་དུ་བཅུག Elle sourit de nouveau. ཁོ་མོས་ཁོང་ཡང་བསྐྱར། ཁོང་གིས་ཡང་བསྐྱར་འཛུམ་གཅིག་བསྟན། Sourire ལབ་ན་འཛུམ་བསྟན་པ། ཡང་མིན་ན་འཛུམ་པར་བྱེད་པ། Sourire. Elle sourit de nouveau. མོས་ད་དུང་འཛུམ་པར་བྱེད་ཀྱི་འདུག་ཁོ་མོས་ཡང་བསྐྱར་འཛུམ་མདངས་འགྱུར་བཞིན་འདུག་ཁོང་ཁོ་ལ་ཟེར་ན་ཁ་ལོ་བ་ལ་ཁ་འཚེར་འཚེར་བྱེད་ཀྱི་འདུག Elle sourit de nouveau. De nouveau ལབ་ན་ཡང་བསྐྱར། ཡང་བསྐྱར། ཧྥ་རན་སི་སྐད་ཐོག་ནས་ལབ་སྟངས་འདི་ཡང་ཡོད་རེད། Elle a retrouvé, elle a retrouvé le sourire. ཁ་ཐུག་སྐད་སྒྱུར་བྱས་ན་གད་མོ་ཡང་མིན་ན་འཛུམ་གྱི་གདོང་ཡང་བསྐྱར་རྙེད་ཐུབ་པ་བྱུང་བ་རེད། དོན་དག་ཡོད་རེད། Elle a retrouvé le sourire. འཛུམ་ཞིག་བསྟན་པ། ཨ་ནི་ཁ་ལོ་བ་གིས་དེ་འདྲ་ལབ་ཀྱི་འདུག་ཁུ་ཆི། རང་གི་དངུལ་འདི་བུ་དེ་ལ་ཆ་རོགས་བྱེད་ཨ། ཁུ་ཆི། རང་གི་དངུལ་འདི་བུ་དེ་ལ་ཆ་རོགས་བྱེད་ཨ། སྤྲད་རོགས་བྱེད་ཨ། ཐུགས་རྗེ་གནང་། S'il vous plaît. ཁུ་ཆི། S'il vous plaît. S'il vous plaît. Est-ce que vous pourrez donner l'argent à l'enfant? བུ་དེ་ལ། À l'enfant ལ་དོན་འདི་རེད་ཨ། L'argent ནི་དངུལ། Donner ཟེར་ན་ནི་ཆ་རོགས་བྱེད་ཨ། སྤྲད་རོགས་བྱེད་ཨ། ང་ཚོ་དེ་དྲི་བ་དྲི་དུས་pourrez འདི་ཁ་ཐུག་སྐད་སྒྱུར་བྱས་ན་ཐུབ་ཀྱི་རེད་པས་དེ་དོན་དག་ཡོད་རེད། དེ་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། Est-ce que འདི་དྲི་བ་རེད། ང་ཚོ་དྲི་བ་དྲི་གི་ཡིན་ཏེ། བོད་སྐད་ཐོག་ལ་དྲི་བ་མ་རེད། རང་གི་དངུལ་དེ་བུ་དེ་ལ་ཆ་རོགས་བྱེད་ཨ། S'il vous plaît, donnez l'argent à l'enfant. ཁ་ཐུག་ལ་སྐད་སྒྱུར་བྱས་ན། S'il vous plaît, donnez l'argent à l'enfant. ཡིན་ན་ཡང་ང་ཚོ་ཧྥ་རན་སི་སྐད་ཐོག་ལ་དེ། Est-ce que vous pourrez donner l'argent à l'enfant, s'il vous plaît? ལབ་སྟངས་འདི་ཡོད་རེད། ནི་grand merci། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་དེ་ལབ་དུས་དེ། Merci encore། ཡང་མིན་ན་que Dieu vous bénisse། ང་ཚོ་ལབ་སྟངས་འདི་ཡོད་རེད། Soyez bénis། ཨོ་ཡ་དེ་འདྲ་ཡོད་རེད། ཨོ་དེ་དུམ་བུ་འདི་ཚར་སོང་།